ཐོག་མར་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་བྱིས་པའི་སྒྲུང་དེབ་ཐ་ལི་གཉིས་སྐྱེས་ཞེས་པའི་སྒྲུང་དེབ་འདི་བདམས་ཡོད། སྤྱིར་བཏང་བོང་བུ་འདི་གི་མིང་ལ་ཐ་ལི་བཏགས་ཡོད་རེད། ཁོ་རང་གཉིད་ལ་དགའ་པོ་ཡོད་ཙང་ཐ་ལི་གཉིས་སྐྱེས། ད་དུ་ཞིག་ནི་ངའི་སྒྲུང་དེབ་དེ་ག་ལེར་ཀློག་ཡ་འགོ་བཙུགས་ཀྱི་ཡིན། བོང་བུ་ཐ་ལི་ནི་གཉིས་སྐྱེས་ཤིག་ཡིན། ཁོ་ཞོགས་པ་སྔ་པོ་ལངས་ཐུབ་ཀྱི་མེད། ཨ་ཁུ་སྟོབས་རྒྱལ་ནི་ཁོའི་སྦྱིན་བདག་རེད། ཨ་ཁུས་རྟག་པར་ཐ་ལི་ལ་གཤེ་གཤེ་གཏོང་གི་ཡོད། ཉིན་ཞིག་བ་མོ་གསེར་རིལ་མ་ཡིས། ཐ་ལི། ཁྱོད་ག་རེ་བྱས་ནས་སེམས་པ་སྐྱོ་གི་འདུག་གམ། ཞེས་དྲིས་པ་ན་ཐ་ལི་ཡིས། ང་སྔ་པོ་ལངས་ཐུབ་ཀྱི་མི་འདུག་སྦྱིན་བདག་གིས་རྟག་པར་ང་ལ་གཤེ་གཤེ་གཏོང་གི་འདུག་སྐུ་མཁྱེན། ཁྱོད་ཀྱིས་ཉིན་ལྟར་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། གསེར་རིལ་མས་འགྲིག་གི་རེད་ལབ། སང་ཞོགས། གསེར་རིལ་མས་སྐད་ཤུགས་ཆེན་པོས་གཉིད་དཀྲོགས་ནའང་ཐ་ལི་ཡར་མ་ལངས་པ་རེད། དགོང་མོ། ཐ་ལི་རྒྱུག་ཆུ་བརྒལ་ནས་ཚུར་ཡོང་སྐབས་ཁོ་ལ་ཁྱི་སྒྲོལ་མ་ཐུག་པ་རེད། ཐ་ལི་ཡིས་སྒྲོལ་མ་ལ། ང་ཞོགས་པ་སྔ་པོ་ལངས་ཐུབ་ཀྱི་མི་འདུག་སྐུ་མཁྱེན། ཁྱོད་ཀྱིས་ཉིན་ལྟར་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། སྒྲོལ་མས། འགྲིག་གི་རེད་ལབ། སང་ཞོགས་སྒྲོལ་མས་སྐད་ཤུགས་ཆེན་པོས་གཉིད་དཀྲོགས་པ་རེད། འོན་ཀྱང་ཐ་ལི་ཡར་ལངས་འདོད་ཡོད་དམ་ཞེ་ན་ཡོད་མ་རེད། དེའི་དགོང་མོ་ཐ་ལི་ལ་བྱ་ཕོ་ཚ་ལུ་ཐུག་པ་རེད། ཁོས་ཚ་ལུ་ལ། ཁྱོད་ཀྱིས་ཞོགས་པ་བྱ་སྐད་བརྒྱབ་ནས་མི་ཚང་མ་གཉིད་དཀྲོག་གི་ཡོད་པ་རེད། ངའང་ཞོར་ལ་གཉིད་དཀྲོག་ཐུབ་པ་འདུག་གམ་ཞེས་དྲིས་པ་ན་ཚ་ལུ་ཡིས་འགྲིག་གི་རེད་ལབ། སང་ཞོགས་ཚ་ལུས་ཀུ་ཀུ་རུ་ཀུ་སྐད་ཤུགས་ཆེན་པོས་གཉིད་དཀྲོགས་ནའང་ཐ་ལི་ཡར་མ་ལངས་པ་རེད། ཕྱི་ཉིན་དགོང་མོ་ཐ་ལི་ལ་ཕོ་རོག་ནག་ཆུང་ཐུག་པ་རེད། ནག་ཆུང་དགའ་སྤྲོའི་ངང་ཀ་ཀ་ཞེས་སྒྲ་སྒྲོག་བཞིན་ཡོད། ཐ་ལིས། ནག་ཆུང་སྐུ་མཁྱེན། ཁྱོད་ཀྱིས་ང་གཉིད་དཀྲོག་རོགས་ཞེས་རེ་སྐུལ་ཞུས། ནག་ཆུང་གིས་ཡིན་ད་ཡིན་ལབ། སང་ཉིན་ཞོགས་པ་ནག་ཆུང་གིས་ཀ་ཀ་ཞེས་སྐད་ཤུགས་ཡོད་ཚད་བརྒྱབ་ནས་གཉིད་དཀྲོགས་ནའང་ཐ་ལི་གཉིད་མ་སད་པ་རེད། ཐ་ལི་སེམས་པ་ཧ་ཅང་སྐྱོ་བ་རེད། ཕྱི་ཉིན་ཞོགས་པ་སྦྲང་མ་ཞིག་འཕུར་ཡོང་ནས་ཁོའི་སྣ་ཁུང་སྒང་ལ་བབས་པ་རེད། ཐ་ལི་ཡིས་ཧབ་ཆི་ཧབ་ཆི་ཞེས་ཧབ་སྦྲིད་རྒྱག་བཞིན་ཡར་ལངས་པ་རེད། ཁོ་ཧང་སངས་ནས། ཨ་ཡ་མཚན། ང་ག་འདྲ་བྱས་ནས་གཉིད་སད་པ་ཡིན་ནམ་ཞེས་ཆིག་ལབ་བརྒྱབ། སྦྲང་མས། ངས་ཁྱོད་རང་གཉིད་དཀྲོགས་པ་ཡིན་ལབ། ཐ་ལིས། བྱས་ན་ཞོགས་པ་རྟག་པར་ཁྱོད་ཀྱིས་དེ་འདྲ་བྱེད་ཐུབ་པ་འདུག་གམ་ཞེས་དྲིས་པ་ན་སྦྲང་མས་ཐུབ་ད་ཐུབ་ཅེས་ལན་བཏབ། ཐ་ལི་སེམས་པ་ཧ་ཅང་དགའ་པོ་བྱུང་བ་རེད། ཉིན་དེ་ནས་བཟུང་ཁོ་ཞོགས་པ་སྔ་པོ་ལངས་རྒྱུ་དཀའ་ངལ་མེད་པ་ཆགས་པ་རེད། དུ་ཞིག་ནས་ཐ་ལི་གཉིས་སྐྱེས་ཞེས་པའི་སྒྲུང་དེབ་འདི་གྲུབ་པ་ཡིན། ཚང་མ་ལ་ཐུགས་རྗེ་གནང་།